བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་14་དང་ཕྱི་ལོ་2025་ལོའི་ཟླ་བ་8་པའི་ཚེས་8་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གླེ་ཇོ་ཁང་བསྐྱར་བཞེངས་ཀྱི་རྨང་རྡོ་རབ་གནས་མཛད་པ་དང་སྦྲགས། ས་གནས་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་བ་མ་ཟད། ལ་དྭགས་དགོན་པ་ཚོགས་པའི་ནང་པའི་ཆོས་ཀྱི་ལྟེ་གནས་སམ་དྷརྨ་སེན་ཊར་ཞེས་པའི་གཙུག་ལག་ཁང་དུ་ཆིབས་བསྒྱུར་གྱིས་དད་ལྡན་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་3་ཉིན་མོར་ལ་དྭགས་ཞི་བའི་ཚལ་གྱི་དགེ་འཕེལ་གླིང་ཕོ་བྲང་ནས་ཆིབས་འཁོར་བརྒྱུད་གླེ་ཇོ་ཁང་དུ་ཆིབས་བསྒྱུར་གྱིས་ཇོ་ཁང་བསྐྱར་བཞེངས་ཀྱི་རྨང་རྡོ་རབ་གནས་མཛད་པ་དང་སྦྲགས། དད་ལྡན་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959་ལོར་བོད་ལ་དུས་འགྱུར་བྱུང་རྗེས། གང་ཉིད་བོད་ནས་བྲོས་བྱོལ་དུ་ཕེབས་སྐབས་ལྷ་སར་ལན་གཅིག་རྒྱང་གཟིགས་མཛད་དེ་ཐུགས་སྨོན་མཛད་པའི་སྐོར་ལ་ཐུགས་དྲན་གསོ་དང་སྦྲགས། མགོན་པོ་གང་ཉིད་མཆོག་ནས་དགུང་གྲངས་130་ལྷག་སྐུ་འཚོ་བཞུགས་མཛད་དེ་བསྟན་པའི་ཞབས་འདེགས་མུ་མཐུད་སྐྱོང་བཞེས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ཨེ་ནི། ཡི་གེ་ད་ལྷ་སའི་གཙང་པོ་དུ་ཕར་བརྒལ། ཨེ་ནི། ཡི་གེ་ལའི་སྟེང་དེ་ཡང་དེ་མེ་སྒྱོགས་རེ་རེ་བས་དེ་འདྲའི་ལ་དེ་འདུག་སེ་ཡར་འཛེགས་ཡོང་དུས། སྙིང་རྗེ། དེ་འུ་ར་དེ་འདྲའི་ལས་ཀ་བྱེད་མཁན་ད་ལྷ་ས་དེ་ནས་མ་གཏོགས་མཐོང་གི་མ་རེད། ཨེ་ཅིག་ལྟ་རོགས་བྱེད་ས། ཨེ་ངས་ཕར་རྒྱབ་ལོག་ལྷ་ས་ལ་བལྟས་སྨོན་ལམ་ཞིག་བརྒྱབ། འདུག་སེ་ད་ག་ད་ལྷ་ས་ནས་ཁ་བྲལ་རེད། ཡིན་ནའི་ད་གང་ལྟར་ལྷ་ས་ནས་ཐོན་ཡོང་བ་རེད་དེ། ཡིན་ནའི་ཡང་འཛམ་བུ་གླིང་གི་ས་ཆ་འདི་སྒང་ལ་ཡ་ཅིག་ནང་པའི་ཆོས་ལ་དོ་སྣང་འདི་སྔར་ལས་ཆེ་རུ་འགྲོ་བསྡད་ཡ་མ་གཏོགས་སྡུག་ཏུ་མི་འགྲོ་གི་མི་འདུག་ག། བྱས་དེ་འདྲ་ཡིན་དུས་ང་དེ་ནས་བཟུང་རྒྱ་གར་སླེབས་ནས་ཅིག་ཨེ་ནི་ཡུ་རོབ་རེད། ཨ་མི་རི་ཀ་དེ་བ་རེད། ཅེས་གང་ལྟར་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཨེ་དེའི་དེ་ཅིག་ཞབས་འདེགས་སྒྲུབ་ཡ་ཧུར་ཐག་པ་ཐག་སྒྲུབ་བྱས་འདུག་ཟེར་ཡིན། ཨེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ངས་སངས་རྒྱས་ཀྱི་ཆོས་ཅིག་ཡ་ག་སོགས་རེད། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ཐོག་ལ་ངས་ཞབས་འདེགས་ག་ལ་གང་འཚམ་བསྒྲུབས་ཡོད་རེད་ད། ད་དུང་ཡང་ངས་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་འོ་ད་ག་ད་ངས་ད་མི་ཚེ་ལོ་130་སོ་གྲངས་ཤིག་བསྡད་ཡ་དེའི་རིང་ལ་ཡང་ངས་བསྟན་པའི་ཞབས་འདེགས་ཧུར་ཐག་པ་ཐག་སྒྲུབ་ཀྱི་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གླེ་ཇོ་ཁང་བསྐྱར་བཞེངས་སྐོར་དང་འབྲེལ། གཙུག་ལག་ཁང་འདིའི་ནང་ལ་མཚན་ཉིད་ཀྱི་གཞུང་དང་ཚད་མའི་གཞུང་། དབུ་མའི་གཞུང་སོགས་སློབ་ཁྲིད་ཀྱི་ལྟེ་གནས་ཤིག་བསྐྲུན་གནང་ཡོང་བའི་ཐུགས་རེ་ཡང་མཛད་ཡོད་པ་རེད། གླེ་ཇོ་ཁང་དུ་རྨང་རྡོ་རབ་གནས་ཀྱི་མཛད་སྒོ་གྲུབ་དང་བསྟུན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དགོན་པ་ཚོགས་པའི་ནང་པའི་ཆོས་ཀྱི་ལྟེ་གནས་སམ་དྷརྨ་སེན་ཊར་ཞེས་པའི་གཙུག་ལག་ཁང་དུ་ཆིབས་བསྒྱུར་གྱིས་རིགས་པའི་ལམ་གྱི་ཐོག་ནས་སློབ་སྦྱོང་བྱ་རྒྱུ་ཡོད་པའི་བོད་གངས་ཅན་ལྗོངས་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་གནད་འགག་ཆེན་པོ་ཡིན་སྐོར་དང་འབྲེལ། སྐྱ་སེར་ཕོ་མོ་ཡོངས་ནས་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གནང་དགོས་པའི་བཀའ་སློབ་ཕེབས་འདུག། དེ་བཞིན་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་ཞི་བའི་ཚལ་གྱི་ཕོ་བྲང་དུ་ཕྱི་ནང་གི་དད་ལྡན་མང་ཚོགས་ལ་མཇལ་ཁའི་བཀའ་དྲིན་ཡང་སྩལ་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་རྒྱ་ནག་གཞུང་གི་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་བ་ནས་འདས་པའི་ལོ་ངོ་60འི་ནང་བོད་རང་སྐྱོང་ལྗོངས་ཟེར་བའི་ནང་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཀྱི་གྲུབ་འབྲས་སྐོར་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ཐོག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གྱི་བདག་དབང་དེ་བཞིན་རྒྱ་ནག་གཞུང་ལ་ཡོད་ལུགས་བརྗོད་པར། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་སྐྱོན་བརྗོད་ཤུགས་ཆེ་གནང་བ་དང་སྦྲགས། རྒྱ་ནག་གཞུང་ནས་སྐུ་ཡི་ཡང་སྲིད་ཀྱི་གནད་དོན་ལ་ཐེ་གཏོགས་བྱེད་རྒྱུ་མཚམས་འཇོག་གིས་བོད་ནང་གི་བོད་མིའི་མངོན་འདོད་དང་རེ་བ་སྐོང་དགོས་པའི་ནན་བརྗོད་གནང་ཡོད་པ་རེད། བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཀྱི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྒང་ལ་མཐའ་མའི་ཐག་གཅོད་དེ་རྒྱ་ནག་གཞུང་གིས་བྱེད་ཀྱི་རེད་ཟེར་བྱས་ཅིག་བསྒྲགས་གཏམ་ཞིག་སྤེལ་ཡོད་རེད། ད་འདི་རྩ་བ་ཉིད་བདེན་པ་མ་རེད་ཅེས་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་གི་སྔ་རྗེས་བར་གསུམ་གྱི་ཨ་ནི་བཀའ་སློབ་ནང་ལོགས་ཡིན་པ་ནི། སྐྱབས་མགོན་རིན་པོ་ཆེའི་ཡང་སྲིད་དེ་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་དབང་སྒང་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་རྒྱ་ནག་གཞུང་གིས་ཐེ་བྱུས་བྱས་དེ་ལོ་རྒྱུས་ཀྱི་ཐོག་ནས་ཡོད་མ་རེད་ལ། ཨ་ནི་བོད་བརྒྱུད་ནང་བསྟན་གྱི་ཆ་ནས་ཡིན་པ་ནི་གི་ཐོབ་ཐང་དེ་རྒྱ་ནག་གཞུང་ལ་ཡོད་མ་རེད་ཞེས་ཞུ་ཡ་ཡིན། གང་ལྟར་རྒྱ་ནག་གཞུང་ངོས་ནས་ཀྱི་ད་ལྟའི་གི་དུས་ཚོད་ལ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཅིག་ད་ འཐབ་རྩོད་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། འཐབ་རྩོད་བྱེད་ས་ཀྱི་གཞི་དེ་ཁོང་ཚོ་རྩ་ལ་ཡོད་མ་རེད། དུས་ཙམ་པ་ལ་ད་ལྟའི་གི་རྒྱ་ནག་གཞུང་ངོས་ནས་ད་ལྟ་རྒྱ་ནག་གཞུང་གི་བདག་དབང་ཡོད་པའི་གི་གནས་སྟངས་སྒང་ལ་བཤད་ཀྱི་ཡོད་རེད་དེ། ཡིན་ནའི་གང་ལྟར་རྒྱ་ནག་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྒང་ལ་ཡང་སྲིད་ད་ཁ་སང་ཉེ་ཆར་ཕྱི་ཟླ་7་པའི་ཚེས་2་ལ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་ཕེབས་ཀྱི་ཡོད་པའི་གི་དེ་མར་གསལ་བསྒྲགས་གནང་ཡོད་རེད། གསལ་བསྒྲགས་གནང་བའི་ནང་ལ་ནི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་མཐའ་མའི་ཐག་གཅོད་དེ་སྐྱབས་མགོན་རིན་པོ་ཆེ་སྒང་ལ་ཐུག་སྡོད་ཀྱི་ཡོད་པ་དེ་གསལ་གསལ་ཏིང་ཏིང་ཞིག་བྱས་གསུངས་བསྡད་ཡོད་རེད། གཅིག་གཉིས་པ་དེ་ལ་ད་ལྟ་རྒྱ་ནག་གཞུང་ངོས་ནས་ཚེ་ཕུང་བཀྲོལ་དོན་སྒང་ལ་ཅིག་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ཚེ་ཕུང་བཀྲོལ་དོན་འདི་རྒྱ་ནག་གཞུང་གིས་ཚེ་ཕུང་བཀྲོལ་བའི་གི་གནས་ཚུལ་དེ་1792་ནས་བྱས་བྱས་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་སྐུ་ཕྲེང་14་པ་ཆགས་བསྡད་ཡོད་རེད། སྐུ་ཕྲེང་དང་པོ་ནས་ཆ་བཞག་པ་ཡིན་ན་ལོ་600་ལྷག་གི་གནས་སྟངས་ཆགས་བསྡད་ཡོད། དེའི་ནང་ལ་ཚེ་ཕུང་བཀྲོལ་བའི་གནད་དོན་དེ་ཉུང་ཤས་གཅིག་མ་གཞི་བྱུང་མེད་པའི་གནས་སྟངས་ཡོད་དུས་ཙམ་པ་ལ། ད་ལྟ་ཕན་ཆད་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཡིན་ནའི་རེད། 13་པ་ཡིན་ནའི་རེད། དེ་སྐུ་ཕྲེང་5་པ་ཡིན་ནའི་རེད། དེ་ནས་ཡར་ཚུན་ཆད་བྱས་བྱས་དེ་འདྲ་ཡང་ད་ལྟ་ཚེ་ཕུང་བཀྲོལ་བའི་གནད་དོན་སྒང་ལ་ཡོད་མ་རེད། གསུམ་པ་དེ་རྒྱ་ནག་གཞུང་གིས་ཅིག་ངོས་འཛིན་བྱས་ཀྱི་ད་ཐོབ་ཐང་དེ་བདག་དབང་དེ་ཡོད་མདོག་མདོག་བྱས་བཤད་ཀྱི་ཡོད་རེད་དེ། ཐོབ་ཐང་དེ་གི་མེད་པ་དེ་སྐྱབས་མགོན་རིན་པོ་ཆེ་གིས་དུས་སྔ་རྗེས་བར་གསུམ་དུ་གསུངས་ཡོད་རེད། རྒྱ་ནག་གཞུང་ད་ལྟ་དམར་པོའི་སྲིད་གཞུང་དེ་ཆོས་ཁས་མ་ལེན་མཁན་གྱི་གཞུང་ཞིག་ཆགས་བསྡད་ཡོད་རེད། རེད་བ། ཆོས་ཁས་མ་ལེན་མཁན་གྱི་གཞུང་གཅིག་གིས་ཆོས་ཀྱི་གནད་དོན་སྒང་ལ་ཐེ་བྱུས་བྱས་ཏེ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་ངས་མཐའ་དོན་དེ་ཞུ་ཡས་ག་རེ་ན། རྒྱ་ནག་གཞུང་གིས་བྱེད་སྟངས་ག་རེ་བྱེད་པ་ནི་ཆུ་དཀྲོགས་བྱས་མར་ཐོན་ཡས་མེད་པ་དེ་གསལ་པོ་རེད། དུས་ཙམ་པ་དེའི་ཐོག་ནས་ད་ལྟ་རྒྱ་ནག་གཞུང་གིས་ཅིག་ཐེ་བྱུས་བྱས་དང་དེ་ཚོའི་ཕར་བཞག་བྱས་བྱས་རྒྱ་ནག་གཞུང་གིས་བོད་མི་མང་རྒྱ་ཆེའི་མི་མང་གི་མངོན་འདོད་སྒྲུབ་དགོས་ཀྱི་ངང་ལ་གཙོ་འདོན་བྱས་བྱས་ལས་ཀ་བྱེད་དགོས་དེ་གནད་འགག་ནང་གནད་འགག་ཆེ་ཤོས་ཤིག་རེད་ཅེས་ཞུ་ཡ་ཡིན། རྒྱ་ནག་གཞུང་འབྲེལ་གྱི་གསར་འགོད་གསལ་བསྒྲགས་དེའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་སྐོར་གྱི་དྲི་བར། བོད་རང་སྐྱོང་ལྗོངས་ཟེར་བའི་གཙོ་འཛིན་གྱིས་སྐུ་ཡི་ཡང་སྲིད་ཀྱི་གནད་དོན་འདི་བཞིན་མགོན་པོ་གང་ཉིད་མཆོག་གིས་ཐུགས་ཐག་བཅད་པའི་གནད་དོན་ཞིག་མ་ཡིན་པར། འདི་ནི་རྒྱ་ནག་གཞུང་གི་ཐག་གཅོད་དང་འབྲེལ་བ་ཡོད་ལུགས་བརྗོད་པ་མ་ཟད། སྐུ་ཡི་ཡང་སྲིད་ངོས་འཛིན་གྱི་གནང་སྒོ་དེ་ཡང་རྒྱ་ནག་གཞུང་འབྲེལ་གྱི་གསེར་བུམ་དཀྲུག་པའི་ལམ་སྲོལ་ཐོག་ནས་གནང་དགོས་པའི་ཧམ་བཤད་བྱས་ཡོད་པ་རེད། གཞི་རྩའི་བཞུགས་སྒར་དུ་བསྐྱངས་པའི་བོད་མིའི་ཆོས་ཚོགས་ཐེངས་15་པའི་དབུ་འབྱེད་མཛད་སྒོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བརྙན་ལམ་བརྒྱུད་བསྩལ་བའི་བཀའ་སློབ་ནང་། མགོན་པོ་གང་ཉིད་མཆོག་ནས་མང་ཚོགས་ཀྱི་མངོན་འདོད་ལྟར་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་བཀའ་བཟང་ཕེབས་ཡོད་ལ། རྒྱལ་དབང་སྐུ་ཕྲེང་ན་རིམ་ངོས་འཛིན་གནང་སྒོ་དེ་བཞིན་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་རྒྱལ་མཚན་དབང་ལྡན་རྒྱལ་མཚན་རྣམས་ལ་ཡོད་པ་དང་། ལྷག་པར་དུ་སྔར་སྲོལ་བཞིན་ཡང་སྤྲུལ་རྩད་གཅོད་ངོས་འཛིན་བྱ་རྒྱུ་ལས་གཞན་སུས་ཀྱང་ཐེ་བྱུས་མི་ཆོག་པའི་ཡོངས་ཁྱབ་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་ཨོ་ཌི་ཤ་ཕུན་ཚོགས་གླིང་གི་ས་གནས་མང་ཚོགས་ལ་གསུང་བཤད་གནང་བའི་སྐབས་སུ། ཆོས་དད་མེད་མཁན་རྒྱ་ནག་དམར་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པ་ནི་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་དམིགས་པ་ཞིག་ཡིན་སྐོར་ཐེར་འདོན་གནང་བ་དང་སྦྲགས། གཙོ་བོ་དོན་གནད་གསུམ་གྱི་ཐོག་ནས་དགག་ལན་གསལ་པོ་གནང་ཡོད་པ་རེད། དེ་ཚོ་གསེར་བུམ་ཟེར་ཡ་དེ་ཚོ་ད་ལྟའི་གི་རྒྱ་ནག་དམར་པོའི་གཞུང་ཆོས་ཁས་མི་ལེན་མཁན་ཅིག་གིས་ཆབ་སྲིད་ཀྱི་བེད་སྤྱོད་བཏང་ཡ་གཅིག་པོ་གི་ཆེད་དུ་ཡིན་པ་མ་གཏོགས་ཅིག་གིས་བོད་མིའི་གི་ཁེ་ཕན་དང་བདེ་དོན་ནི་ལྟ་ནི་རྩ་བ་ཉིད་ནས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དབུས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁྱབ་ཁོངས་ནེ་ནི་ཏཱལ་དུ་ཕེབས་འབྱོར་བྱུང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ལམ་སྤྱི་ཟླ་7་པའི་ཚེས་30་ཉིན་ནས་དབུ་འཛུགས་ཀྱིས་རྒྱ་གར་དབུས་ཁུལ་བན་དྷ་ར་ནོར་རྒྱས་གླིང་དང་ཨོ་ཌི་ཤ་ཕུན་ཚོགས་གླིང་། མན་པཊ་ཕན་བདེ་གླིང་བོད་མིའི་གཞིས་ཆགས་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་དང་། འཚམས་གཟིགས་དེའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞིས་ཆགས་སོ་སོའི་དགོན་སྡེ་ཁག་ལ་མཆོད་མཇལ་དང་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་ཁུངས་སུ་གཟིགས་སྐོར། སློབ་གྲྭ་ཁག་ཏུ་ཆེད་ཕེབས་ཀྱིས་དགེ་སློབ་རྣམས་ལ་གསུང་བཤད། ས་གནས་རྒན་གསོ་ཁང་དུ་ཆེད་ཕེབས་ཀྱིས་བོད་མིའི་རྒན་རྒོན་རྣམས་དང་ཐུག་འཕྲད། གཞིས་གྲོང་ཁག་སོ་སོར་འཚམས་གཟིགས་ཀྱིས་གནས་སྟངས་རྒྱུས་ལོན། གཞིས་སྤོས་ལས་གཞིའི་ཁོངས་ས་གནས་སུ་སྡོད་ཁང་གསར་རྒྱག་ཞུས་པ་ཁག་ཅིག་དབུ་འབྱེད་དང་ས་བགོས་ཞུས་པ་རྣམས་ལ་ས་ཆར་གཟིགས་རྟོག་ས་གནས་ཀྱི་ལས་ཀྱི་སྣེ་མོ་བ་རྣམས་དང་བཞུགས་མོལ་ཚོགས་འདུ། ད་ག་ནང་བཞིན་ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་དང་དེ་འབྲེལ་མང་ཚོགས་ཀྱི་བདེ་སྡུག་ཁག་ལ་གསན་བཞེས་སོགས་གནང་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་དབུས་ཁུལ་བོད་མིའི་གཞིས་ཆགས་ཁག་གསུམ་ནང་གི་འཚམས་གཟིགས་ཐེངས་གཉིས་པ་དེ་བཞིན་རེ་ཞིག་ལེགས་པར་གྲུབ་པ་དང་བསྟུན། ཁ་སང་ཕྱི་ཚེས་7་རེས་གཟའ་ཕུར་བུའི་ཉིན་མོར་རྒྱ་གར་ཡུ་པི་མངའ་སྡེ་ཝཱ་ར་ཎ་སིར་རྟེན་གཞི་བྱས་པའི་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཕེབས་འབྱོར་བྱུང་ཞིང་། སྐབས་དེར་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་སློབ་དཔོན་དབང་ཕྱུག་རྡོ་རྗེ་ནེ་གི་ལགས་དང་རིགས་དྲུང་ལྕམ་སྐུ་སུ་ནི་ཏཱ་ཅན་དྲ་ལགས་ཀྱིས་གཙོས་པའི་སློབ་གཉེར་ཁང་གི་རིགས་སྡེའི་འགན་འཛིན་དང་སྡེ་ཚན་ཁག་གི་འགན་འཛིན་རྣམ་པ། དེ་བཞིན་དགེ་ལས་སློབ་མ་རྣམ་པས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། གཞན་ཡང་ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དགོན་བཤད་སྒྲུབ་འདོད་རྒུ་འཁྱིལ་དང་སར་ནཱཐ་ཆོས་འཁོར་བསྐོར་བའི་གནས། སར་ནཱཐ་ཆོས་འཁོར་བསྐོར་བའི་གནས་དྲི་གཙང་ཁང་། བཛྲ་བི་དྱ་གཙུག་ལག་སློབ་གཉེར་ཁང་། ཨོ་རྒྱན་བསམ་ཡས་ཆོས་འཁོར་གླིང་དགོན་པ། གཡུ་ལོ་བཀོད་སྒྲོལ་མ་ལྷ་ཁང་བཅས་སུ་གནས་གཟིགས་སུ་ཕེབས་ཏེ། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དགེ་སློབ་རྣམས་ལ་གསུང་བཤད་དང་དེ་འབྲེལ་སློབ་མས་བཀའ་འདྲིའི་དགོངས་སྐོར་ཁག་ལ་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། རྒྱ་གར་དབུས་ཁུལ་དུ་འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས་ལྷན་བཅར་ཡོད་པ་རེད། Rashtriya Sevika Samiti ཞེས་རྒྱ་གར་རྒྱལ་ཡོངས་བུད་མེད་ཀྱི་སྤྱི་ཚོགས་ཞབས་ཞུ་ཚོགས་པའི་འགན་འཛིན་ཟུར་པ་ལྕམ་སྐུ་Pramila Tai མཆོག་དགུང་གྲངས་96ཐོག་ལ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་འདས་པོ་ཁོང་གི་ཆེད་དུ་བསྔོ་སྨོན་སྐྱབས་འཇུག་ཞུས་ཡོད་པ་རེད། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་སྐུ་Pramila Tai མཆོག་འདས་གྲོངས་སུ་གྱུར་བར་བློ་ཕམ་དང་སྦྲགས། མི་མང་པོ་ཞིག་ལ་མཚོན་ན་དམ་པ་ཁོང་ནི་སློབ་སྟོན་པ་ཙམ་མ་ཟད་ཨ་མ་ལྟ་བུ་ཞིག་ཀྱང་ཡིན་སྐོར་གསུངས་པ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་Rashtriya Sevika Samiti ཞེས་རྒྱ་གར་རྒྱལ་ཡོངས་བུད་མེད་ཀྱི་སྤྱི་ཚོགས་ཞབས་ཞུ་ཚོགས་པའི་དང་བླངས་ཞབས་ཞུ་བ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ལྷོ་ཨ་མི་རི་ཀའི་ཁུལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་ཡི་མཛད་སྒོར་ཕེབས་ཞུགས་ཆེད། གཟའ་འཁོར་འདིའི་ཕྱི་ཚེས་6རེས་གཟའ་ལྷག་པའི་ཉིན་མོར་ཅི་ལི་རྒྱལ་ཁབ་ཀྱི་སན་ཏི་ཨ་གོ་རྒྱལ་སར་ཕེབས་འབྱོར་བྱུང་ཡོད་པ་རེད། འདི་ནི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཡུལ་དེ་ལ་འཚམས་གཟིགས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད་འདུག། དེ་ཡང་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཅི་ལི་གྲོང་ཁྱེར་ཨེ་རི་ཀ་ནང་དུ་ཕྱོགས་ཕེབས་མ་གནང་གོང་ལ། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཝེལ་པ་ར་སི་ཡོ་གྲོང་ཁྱེར་དུ་ཆེད་ཕེབས་གནང་འདུག་པ་དང་། སྐབས་དེར་ཅི་ལི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མི་རོ་སེ་ཝིག་ཝར་དིའུ་གོ་ལགས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ཁོང་གིས་ཅི་ལི་རྒྱལ་ཁབ་ཏུ་སྐུ་ཡི་གོ་སྟོན་སྲུང་བརྩིའི་ཆེད་རྐང་འགན་འཁུར་བཞེས་ཡོད་པ་རེད་འདུག། ཉིན་དེར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ཅི་ལིའི་གྲོས་ཚོགས་འོག་མའི་འཐུས་མི་ཁག་ཅིག་དང་ཅི་ལིའི་བོད་ཀྱི་གྲོགས་པོ་མཐུན་ཚོགས་ཀྱི་ཚོགས་གཙོ་སོགས་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ལྷག་པར་དུ་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་འབྲེལ་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པའི་སྐོར་ལ་གོ་རྟོགས་དང་འགན་འཁྲིའི་གནད་འགག་སྐོར་ལ་གསུང་བཤད་གནང་འདུག། ཕྱོགས་མཚུངས་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་རྒྱལ་ས་སན་ཏི་ཨ་གོར་རྟེན་གཞི་བྱས་པའི་ཐའེ་ཝན་གྱི་གཞུང་ཚབ་པ་ལྕམ་སྐུ་ལིའུ་ཡུ་ཅི་ལགས་དང་མཇལ་འཕྲད་གནང་འདུག་པ་དང་། མཇལ་མོལ་སྐབས་སུ་དེ་སྔ་ཉི་ཧོང་གི་ཧི་རོ་ཤི་མ་དང་ན་ག་ས་ཀི་ཁུལ་དུ་རྡུལ་ཕྲན་མཚོན་ཆའི་དོན་རྐྱེན་བྱུང་ནས་ལོ་ངོ་80འཁོར་བའི་དུས་ཚིགས་དང་བསྟུན་ཕྱོགས་ཕན་ཚུན་དབར་ཞི་བདེའི་གལ་གནད་རང་བཞིན་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་འདུག། ལྷོ་ཨ་མི་རི་ཀའི་ཡུལ་གྲུ་ནང་དུ་འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ལྷན་དུ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་བསྟན་འཛིན་སངས་རྒྱས་ལགས་ཀྱིས་སྣེ་ཁྲིད་པའི་དགེ་འདུན་པ་ཁག་ཅིག་ལྷན་བཅར་ཡོད་པ་རེད། གཞི་རྩའི་ཅི་ལི་རྒྱལ་ཁབ་ཀྱི་ཨེ་རི་ཀ་གྲོང་ཁྱེར་དུ་སྐུ་ཡི་གོ་སྟོན་སྲུང་བརྩི་ཡི་མཛད་སྒོར་འབྲས་སྤུངས་བློ་གསལ་གླིང་ནས་ཕེབས་པའི་དགེ་འདུན་པ་རྣམ་པས་དཀྱིལ་འཁོར་བཞེངས་སྐྲུན་དང་ནང་པའི་ཆོས་དབྱངས་གསུང་འདོན་སོགས་གནང་རྒྱུ་ཡིན་པ་དང་། སྐབས་དེར་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ཕེབས་ཞུགས་གནང་གི་ཡོད་པ་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།